མ་སྐུ་ཁམས་བཟང་། ཕྱི་ལོ་2023 ཕྱི་ཟླ་10པའི་གི་ཚེས་8ཉིན་དུ་གུས་པ་འདིའི་དོན་ཆེན་ད་རྒྱ་མ་གཞི་ཀུན་ཤེས་རབ་མིག་ཁོའི་གི་ལེ་ཚན་ད་27པ་དེ་ཞུ་འདོད་བྱུང་། ད་བོད་ཆོལ་ཁ་གསུམ་ཀ་ལ་རེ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 ་བཞག་ནས་ནི་ད་རྒྱ་མ་གཞི་ཀུན་ཤེས་རབ་མིག་ཁོ་དང་རྒྱ་ཆེན་མི་མང་ལ་ངོ་སྤྲོད་ཅིག་བྱས་པ་ཡིན། རྒྱ་ཆེན་མི་མང་གི་བསམ་བློ་གི་འགྱུར་བ་ཅིག་ཐེབས་ནས་ནི་ང་ཚོ་བོད་སྤྱི་ཡི་གི་སྟོབས་ཤུགས་དང་བོད་སྤྱི་མི་རིགས་ལ་ནི་བརྩེ་སེམས་དང་མི་རིགས་ཀྱི་ལ་རྒྱ་དེ་ཚོ་སྤྲད་དེ་ནི་ཡར་རྒྱས་ཅིག་ཏོག་ཙམ་ཅིག་ཡོང་ཡོང་བསམ་རེ་བ་དེ་འདྲ་ཅིག་ཡིན་ཟེར་ཞུ་བ་ཡིན། ད་ཁ་སང་ངས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་བཞག་འདུག་ཅེས་ཅིག་ཞུས་ཟིན་པ་ཡིན། ད་རེས་མདོ་སྨད་རྟ་ཡི་གི་ཆོལ་ཁ་ལ་བཞག་ཅིག་ཞུ་ཡ་དང་སང་ཉིན་མདོ་སྟོད་མི་ཡི་ཆོལ་ཁ་ལ་བཞག་ཅིག་ཞུ་ཡ་གི་རྣམ་པ་ཚོ་ནི་དེ་གི་རེ་བ་ཡོད་ཟེར། ད་དེ་ལྟ་བུའི་གི་ད་ལྟ་མཁན་མ་ཤེས་ཁོ་ནི་ཤ་རོག་གི་མིག་ཁོ་ཡི་གི་ཆོལ་ཁ་གསུམ་ལ་བཞག་ནས་ཕྱི་ནང་ནི་ཆོལ་ཁ་ཟེར་གི་ཁ་དེ་ང་ལ་ལབ་འདོད་ཡོད་མ་རེད། ཆ་ན་ཆོས་ལུགས་ཆོས་ཟེར་དེ་ང་རང་ཚོ་བོད་ཀྱི་ཐ་སྙད་ཅིག་རེད་མི་འདུག་བ། སོག་པོའི་ཐ་སྙད་ཅིག་རེད་འདུག་བ། ང་རང་ཚོ་བོད་སིལ་བུ་ཐོ་ཡི་གི་གོ་སྐབས་དང་བསྟུན་སོག་པོས་བོད་བཙན་འཛུལ་བྱས་ནས་སྐབས་དེ་དུས་བོད་ཀྱི་ས་ཆ་དེ་ཚོ་བགོས་ནས་མིང་བཏགས་བཞག་རྒྱུ་ཅིག་རེད་འདུག་བ། དེ་རྣམ་པ་ཚོ་གིས་གསལ་པོ་ཤེས་དགོས་རེད། དེ་ང་རང་ཚོ་མི་རིགས་ཀྱི་ས་བགོས་བརྗོད་བཞག་རྒྱུ་ཆུ་བགོས་བརྗོད་བཞག་རྒྱུ་གི་དེ་འདྲའི་གི་ཅིག་བཟོ་བཞག་རྒྱུ་གི་གནད་དོན་ཅིག་མ་རེད་ཟེར། བཙན་འཛུལ་རིང་ལུགས་པ་ཅིག་ནང་ལོགས་ཡོང་ནས་ད་འདུག་སེ་བྱས་ནས་བགོ་བཤའ་བརྗོད་བཞག་བཞག་རྒྱུ་དེ་ང་ཚོ་རྒྱུན་འཛིན་བྱས་ནས་མ་དག་རྒྱུན་འབྱམས་བྱས་གནས་འདོད་ཅིག་རེད། དེ་ཡིན་ནའང་དེ་ཁ་ལབ་འདོད་མེད་ན་ཡང་བཙན་བྱོལ་སྤྱི་ཚོགས་ནང་ལོགས་འདུག་ཅིག་བཟོ་འདུག་ཨ་ལོ་ཨ། ད་དེ་དང་འབྲེལ་གྱི་མ་ཞུ་ཀ་མེད་ན་ཅིག་ཐུག་འདུག་ཨ། འདི་འདྲ་སོང་ཙང་། ད་རེས་མདོ་སྨད་རྟ་ཡི་གི་ཆོལ་ཁ་དང་འབྲེལ་ལྟ་མཁན་མ་ཤེས་ཁོ་ནི་ཤ་རོག་གི་མིག་ཁོ་ཡི་གི་ལེ་ཚན་དེ་ཞུ་བ་ཡིན། ད་རེས་ཀྱི་ལྟ་མཁན་མ་ཤེས་ཁོ་ནི་ཤ་རོག་གི་མིག་ཁོ་ཡི་གི་ལེ་ཚན་འདི་ཡི་ནང་ལོགས་ལྟ་མཁན་དེ་གང་ཡིན་པ་དང་ཤ་རོག་དེ་གང་ཡིན་པ་དང་མིག་དེ་ག་རེ་ཡིན་པ་བཀོད་སྟངས་དེ་ཇི་ལྟར་ཡིན་མིན་ཟེར་བ་དེ་འདུག་སེ་ཅིག་ཞུ་བ་ཡིན། ད་ལྟ་མཁན་དེ་ག་རེ་ཡིན་ཟེར་མདོ་སྨད་རྟ་ཡི་གི་ཆོལ་ཁ་དེ་བྱས། ད་ཤ་རོག་དེ་ག་རེ་ཡིན་ཟེར་ན་ཕྱི་ཡི་གི་ཤ་རོག་དང་ནང་གི་ཤ་རོག་གཉིས་ཀྱི་ཤུགས་རྐྱེན་གྱི་ནང་ལོགས་ནང་གི་ཤ་རོག་མདོ་སྨད་ཁོ་ན་ནང་ལོགས་ནས་ཡར་ཐོན་བཞག་འཇོག་གི་ཤ་རོག་ཅིག་ཡོད་ར། མི་ངན་དེ་སྐད་རིགས་ཀྱི་ཨ་ནི་བྱ་སྤྱོད་ལ་བརྟེན་ནས་ཨ་ནི་མདོ་སྨད་ཀྱི་མིང་བརྩི་གི་ཡོད་པ་དེ། འོ་ད་དེ་ཞུ་ཡ་ཡིན། ད་མདོ་སྨད་ཀྱི་ག་རེ་རེད་ཟེར་ཡིན་ན་མི་དེ་ག་རེ་རེད་ཟེར་ན་མདོ་སྨད་ཟེར་བ་དེ། ཨ་ནི་འཛམ་བུ་གླིང་མི་ག་བ་ས་ཆ་ག་བ་ཅིག་འགྲོ་ན་མི་འདི་ཚོ་གི་མཐོང་ན་མི་མཐུན་པ་མེད་པ། ཨ་ནི་མཚན་སྙན་ནམ་མཁའ་དང་གྲགས་པ། འོ་ད་དེ་འདྲའི་རེ་བ་དེ་ད་ཁོ་ཚོའི་སེམས་ཁམས་ཀྱི་སྟེང་ནས་ཡོད་རེད་བསམ་ཡོད་རེད། སོ་སོའི་ཡུལ་ནང་ལ་དགའ་ཞེན་བྱེད་མཁན་ཅིག་ཡིན་ན་དེ་ཡོད་རེད། དགའ་ཞེན་བྱེད་མཁན་མེད་ན་གནས་ཚུལ་ལོགས་ཀ་རེད། དེ་འདྲ་སོང་ཙང་དེ་དེ་མི་ཡིན་ད་ཟེར། མདོ་སྨད་ཀྱི་ད་མཚན་སྙན་དེ། ད་བཀོད་སྟངས་དེ་ག་འདྲ་བྱས་ནས་བཀོད་པ་རེད་ཟེར་རྣམ་པ་ཚོར་ཞུ་བ་ཡིན་ན། སྤྱིར་བཏང་རྩ་བའི་གི་ཆ་ནས་མདོ་སྨད་ཟེར་བ་དེ་ཁ་བ་གངས་ཅན་ལྗོངས་སུ་ནང་ལོགས་ད་ང་ཚོ་སྟོད་མངའ་རིས་སྐོར་གསུམ་བོད་དབུས་གཙང་རིགས་ཀྱི་མི་མདོ་ཁམས་སྒང་དྲུག་ནང་ལོགས་ཚང་མ་གི་རིན་ཐང་ཆེན་པོ་ཡོད་ཚ་གི་དེ་འདྲ་གི་ཁུལ་ཅིག་རེད། ཁྱད་པར་དུ་རི་བོ་དགེ་ལྡན་པ་ལྟ་བུ་ཅིག་མཚོན་པ་ཡིན་ན་དངོས་གནས་དྲང་གནས་རི་བོ་དགེ་ལྡན་པའི་གི་ཨ་ནི་བསྟན་པའི་མངའ་བདག་ཟེར་ན་མི་འདུག་ད་འདུག་སེ་བྱས་ནས་ཤཱཀྱ་བ་བློ་བཟང་ཙོང་ཁ་པ་འདུག་སེ་བྱས་ནས་ཆགས་ནས་ཡོད་རེད། གངས་ཅན་མཁས་པའི་གཙུག་རྒྱན་རྗེ་ཙོང་ཁ་པ་འདུག་སེ་བྱས་ནས་མདོ་སྨད་ཀྱི་ལུང་པ་ནང་ནས་རེད། དེ་ཡི་གི་མཚན་སྙན་གྱི་ཕར་ཕྱོགས་ནས་དངོས་གནས་དྲང་གནས་ཀྱི་ཁ་བ་གངས་ཅན་ལྗོངས་སུ་ནང་ཨ་ནི་ད་ཨ་མདོ་སྣ་བོ་ཆེན་ཟེར་ནས་མ་གོ་བ་མེད་པ། ཨ་ནི་མཐོང་ན་མི་མཐུན་ཡང་མེད་པ། ཀུན་གྱིས་དད་པ་མི་བྱེད་པ་མེད་པ། ཀུན་གྱིས་ཡིད་མ་ཆེས་པ་མེད་པ། ཨ་ནི་མཁས་པའི་གི་གཙུག་རྒྱན་དེ་འདྲའི་གི་འབྱུང་རྩ་གི་ཕ་ཡུལ་ཅིག་གི་ཧ་ལས་གི་རིན་ཐང་ཆེན་པོ་ཅིག་ཆགས་ཡོད། ཆོས་ཕྱོགས་ཀྱི་ཐོག་ནས་མར་བལྟ་བ་ཡིན་ན། ད་རྗེ་ཙོང་ཁ་པ་ལ་སོགས་པའི་གི་ད་མདོ་སྨད་ནང་ལོགས་ལ་བྱུང་བཞག་འཇོག་གི་མཁས་པའི་གི་དབང་པོ་མཐའ་ཡས་པ་ནམ་མཁའི་གི་སྐར་ཚོགས་ལྟར་འདུག་སེ་བྱས་བྱུང་ཡོད། ཁ་བ་གངས་ཅན་ལྗོངས་ཡོངས་སུ་རྫོགས་པའི་མི་ཡི་གི་སེམས་ཁམས་ལ་ཨ་ནི་བདེ་སྐྱིད་བསྐྲུན་ཐུབ་མཁན་གྱི་དེ་འདྲའི་གི་རྣམ་གཞག་གི་ད་ལྟ་བ་དང་། ཨ་ནི་སྤྱོད་པ་གང་གི་ཆ་ནས་བཤད་པ་ཡིན་ན་འདུག་སེ་བྱས་ནས་ཕན་ཐོགས་བྱུང་མཁན་གྱི་རླབས་ཆེན་གྱི་མི་སྣ་ཧ་ལས་ཀྱི་ཆོས་ཕྱོགས་ཀྱི་ཐོག་ནས་བཤད་ན་ཡོང་ཡོད་རེད། ད་སྲིད་ཕྱོགས་ཀྱི་ཆ་ནས་བསམ་བཏང་བ་ཡིན་ན་ཧ་ལས་ཀྱི་འགོ་ཁྲིད་མཁན་ཡིན་ན་ཧང་སང་ཡག་གི། ད་སྔ་རབས་ཀྱི་ལོ་རྒྱུས་ཡོད་ཤོས་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ནས་ཅིག་བསམ་བཏང་བ་ཡིན་ན་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་མདོ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཨ་མདོ་རེད། ཧ་ལས་ཀྱི་མཚན་སྙན་ནམ་མཁའ་དང་འདྲ་འདུག་སེ་བྱས་ནས་ཡོད་འདུག་དེ་ནང་བཞིན་གྱི་ཅིག་ཁ་བ་གངས་ཅན་ལྗོངས་མ་ཚད་ཨ་ནི་ཅིག་འཛམ་བུ་གླིང་གི་ཕྱོགས་ཡོངས་ཀྱི་ལ་དངོས་གནས་དྲང་གནས་མིག་དཔེ་ལྟ་ཡོད་པའི་གི་མི་བཟང་དེ་འདྲ་གི་སླེབས་ཡོད་ད། ད་དེ་ལྟས་ཀྱི་འདིར་མི་མང་གི་ཆ་ནས་མར་མཚོན་པ་ཡིན་ན་དངོས་གནས་དྲང་གནས་མི་རིགས་ལ་ཡ་ཤ་ཞེན་ཡོད་མཁན། ལ་རྒྱ་ཡོད་མཁན། ཆོས་དང་རིག་གཞུང་ལ་དད་པ་ཡོད་མཁན་དེ་འདྲ་གི་ཡུལ་ནང་གི་ཁོར་ཡུག་ཅིག་ཆགས་འདུག་ཡོད། རྩ་བའི་གི་ཆ་ནས་རང་བཞིན་བྱས་པ་ཡིན་ན། དེ་ལྟ་བུའི་གི་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཉེ་ཡིག་གི་ཆ་ནས་ཅིག་བཤད་པ་ཡིན་ན་ང་རང་ཚོ་བོད་དོན་འཐབ་རྩོད་ཀྱི་ཐོག་ནས་བཤད་པ་ཡིན་ན་ཉེ་རབས་ཀྱི་རང་ལུས་མེ་མཆོད་ཕུལ་མཁན་དེ་ཡང་ཨ་མདོ་ཡུལ་ནས་མང་ཤོས་རེད། ཁྱད་པར་དུ་རྔ་བ་ཡུལ་ནས་མང་ཤོས་རེད། དེའི་ནང་རུ་སྨན་རི་ལུང་པ་དེ་ཚོ་ནང་མང་ཤོས་རེད། དེ་འདྲའི་གི་ལ་རྒྱ་ཡོད་མཁན་གྱི་རླབས་ཆེན་གྱི་ཞིག་ཡོད་རེད། ཧང་སང་ཡག་དང་ཧོན་ཐང་ཡག་དེ་འདྲ་གི་ཡོད་རེད། ཡིན་ནའང་དེ་ཚོའི་གི་མཚན་སྙན་སྐད་གྲགས་ཆེན་པོ་དེ་གས་ཚང་མ་དེ་ཨ་ནི་ཅི། ད་ག་འདྲ་ང་ཚོས་དེ་བཤད་ཡོད་ར། འོ་མ་ཁྲོ་གོང་དེ་ཨ་ནི་ཞུ་གཏུག་ཅིག་གི་བསྡད་གི་རེད་ཟེར་བ་ནང་བཞིན་འདུག་སེ་བྱས་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཨ་ནི་ཨ་མདོ་གི་མི་ངན་ཁ་ཤས་ཅིག་གི་མིང་ཅན་དེ་ཚོ་ནི་དེ་ཚང་མ་ཟུག་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཨ་མདོ་གི་མི་ངན་ཁ་ཤས་ཅིག་ག་རེ་བྱས་འདུག་ཟེར་བ་ཡིན་ན། ཕྱག་ཕུལ་དགོས་ས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་གི་དེ་ཉིད་ཀྱིས་ད་ག་རེ་ལབ་དགོས་ཀྱི་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཕྱག་ཕུལ་དད་པ་དེ་ཡིད་ཆེས་བྱེད་དགོས་ཡ་དེ་མ་བྱེད་ཡ་བྱེད། མི་བྱེད་དགོས་ཡ་གི་ལྷས་བྱིན་ལྟ་བུའི་གི་དེ་འདྲའི་གི་མི་ངན་དེ་ཚོར་ཕྱག་ཕུལ་ཡིད་ཆེས་ན་བྱེད་བློ་ན་གཏད་བློས་ན་འཁེལ་འདུག་སེ་བྱས་ནས་ཨ་ནི། ཐོག་མཐའ་བར་གསུམ་དུ་སྤྱི་ཚོགས་ནང་ལོགས་ནས་དེ་ཉིད་ཀྱིས་ད་དུག་ན་ཅིག་ལྟོ་ཡག་འདུག་རྐྱང་རྐྱང་ལྟ་ན་ངེད་ཀྱི་ཨ་མདོའི་ནང་ལོགས་ནས་མི་ངན་དེ་འདྲའི་གི་རིགས་ཁ་ཤས་ཅིག་འདུག་དེ་སྐད་བྲིས་དེ་གི་དེ་ཉིད་ཨ་མདོ་ཟེར་གི་དངོས་གནས་དྲང་གནས་ཧ་ལས་དང་ཧོན་ཐང་ཡོད་པ་དེ་གི་མིང་དེ་མ་སུ་འདུག་ དེ་འདྲའི་གི་ད་སྟོད་མངའ་རིས་སྐོར་གསུམ་བོད་ཡུལ་གསུམ་རེད། སྨད་མདོ་ཁམས་སྐོར་དྲུག་གི་བོད་རིགས་ཀྱི་རྒྱ་ཆེ་མི་མང་ཡིན་ན་ཅིག་མཐོང་བ་རེད། ཨ་མདོ་རེད་ཤག་ཟེར་བ་རེད། དེ་ཉིད་ཅིག་སྡུག་ཅག་ན་ཅིག་ནང་སང་བརྩི་གི་ཡོད་ཅག་ཚུལ་གྱི་དེ་འདྲའི་གི་བཟོ་ལྟ་ན་གི་བཟོ་བཤད་འདུག་བ། སུས་བཟོ་རེད་དེ་བཟོ་མཁན། རྗེ་ཙོང་ཁ་པས་བཟོ་འཇོག་རེད། རྒྱལ་བ་བསྟན་འཛིན་རྒྱ་མཚོས་བཟོས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་བཟོ་འཇོག་རེད་མ་རེད། ག་རེ། བཙན་བྱོལ་སྤྱི་ཚོགས་ནང་ལ་ཨ་མདོའི་མི་ངན་དེ་ཚོས་བཟོ་འཇོག་རེད། མི་ངན་དེ་ཚོ་བྲིས་ཏེ་ག་རེ་བྱས་ཡོད་རེད་ཟེར་ན་བྱེད་སྟངས་མ་ཤེས་ཀྱི། ད་ཨ་མདོ་གི་བཙན་བྱོལ་སྤྱི་ཚོགས་ནང་ཨ་མདོའི་མི་ཚང་མ་མ་རེད་ད་ཡང་། དེ་ནང་ལོགས་ན་དར་ནག་ནང་ལོགས་འཛུལ་ལས་ཀ་ལས་ནས། ང་ཚོ་བོད་སྤྱི་ལ་གནོད་འདི་ངན། བོད་ཀྱི་མདོར་ན་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་ལས་ནི་ངན་དེ་འདྲའི་གི་མི་ངན་འདུག་ཨ། ད་ཁྱོད་རང་ཚོ་ལྟ་དང་། བཙན་བྱོལ་སྤྱི་ཚོགས་ནང་ཐོག་མཐའ་བར་གསུམ་བྱུང་ཡོད་ད། མི་ངན་དེ་འདྲའི་གི་རིགས། ཉེ་རབས་ཀྱི་ཆ་ནས་ལྟ་དང་། ང་རང་ཚོ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་འཇོག་གི་དམངས་གཙོ་ཀ་བ་གསུམ་ཡོད་རེད། དེ་ནང་ལོགས་ད་རྫུན་མ་གསུམ་མ་གཏོགས་ཡོད་མ་རེད། བཀའ་ཤག་རྫུན་མ། གྲོས་ཚོགས་རྫུན་མ། ཨ་ནི་དེ་ནས་ཁྲིམས་ཞིབ་ཁང་རྫུན་མ་གསུམ་མ་གཏོགས་ཡོད། རྫུན་མ་གསུམ་གི་ནང་ལོགས་གྲོས་ཚོགས་རྫུན་མ་དེ་ཚོ་སྐད་ཆ་བཤད་འདི་མི་ངན་དེ་འདྲ་ག་འདྲ་སླེབས་ཡོང་འདུག་ད། མི་ངན་དེ་ཚོ་མགོ་སྐོར་ག་འདྲ་ཐུབ་པ་རེད། ཨ་མདོར་མི་ཟས་ཁུ་བ་རེད་པས། མི་ཟས་ཁུ་ཡོད་མ་རེད། ཨ་མདོའི་ནང་ལོགས་མི་མང་པོ་ཡོད་རེད། ཧ་ལས། ང་འབྲས་བུ་མང་པོ་ཡོད་རེད་གྲོགས་པོ། ཐ་ན་མཚོན་བྱ་ངེད་ཀྱི་ད་ང་ད་ཡ་ཤི་ཡི་འགྲོ་ན་ངེད་ཀྱི་དངོས་གནས་དྲང་གནས་ཨ་མདོ་གི་མི་མང་པོ་ཡོད། དེ་སྐད་ཆ་དེ་ཡིན་ན། རང་མི་རིགས་ལ་ལ་རྒྱ་ཡོད་པ། ཆོས་ལ་དད་པ་ཡོད་པ། དེ་ནང་བཞིན་གྱི་ཅིག་ད་ག་ལོག་གི་ཅིག་རིག་གཞུང་ལ་སོགས་པའི་གི་ཐོག་ནས་སོ་སོ་འབད་བརྩོན་དང་ཧུར་བརྩོན་ཧ་ཅང་གི་ཆེན་པོ་ཡོད་མཁན། ང་ཚོ་ཁ་བ་གངས་ཅན་ལྗོངས་མཚོན་པ་ཡིན་ན་ཨ་ནི་བརྡ་སྤྲོད་ཀྱི་རིག་པ་དེ་ཚོ་དང་བྱང་དུ་ཆུད་པ། སྙན་ངག་གི་ཐོག་ནས་བྱང་དུ་ཆུད་པ། དེ་ནང་བཞིན་གྱི་ང་ཚོས་མདོ་སྔགས་ཀྱི་ཐོག་ནས་བྱང་དུ་ཆུད་ནས་ངེད་ཀྱི་དེ་འདྲ་ཧ་ལས་ཡག་པོ་ཡོད། ཡིན་ན་ནང་ལོགས་ཀྱི་ང་ཚོ་བོད་ཀྱི་སྤྱི་ཚོགས་ཁོ་ནའི་ནང་ལོགས་ནས་བོད་པ་ཅིག་མགོ་ཡ་བཅག་ན་དེ་ནི་ཕྲག་དོག་བྱས་པ་མ་ཚད། ཨ་མདོའི་ནང་པ་ནང་ལོགས་ནས་མི་བཟང་སྤུས་བཟང་ཞིག་བཏོན་ན་དེ་ནི་ཕྲག་དོག་བྱས། ཨ་ནི་སྡུག་རུས་ངན་ཚད་བྱས་ཡིན་འདུག་སྔ་མ་ང་གཉིས་ཡིན་ན་ང་གྲོགས་པོ་དེ་ཡོད། རྔ་བ་ཆོས་གྲགས་ཡོད། རྔ་བ་ཆོས་གྲགས་ཡིན་ན་ཧ་ལས་ཀྱི། བརྡ་སྤྲོད་སུམ་རྟགས་དང་དེ་ཚོའི་གི་དོན་ཧ་ལས་ཀྱི་མཁས་པ་ཆེན་པོ་རང་ཧང་སང་ཡག་གི་བསམ་གྱིས་མི་ཁྱབ་པ། ད་ད་ལྟ་ང་ཚོའི་གི་སྒོ་ར་ཟེར་གི་ད་ལྟ་ཅིག་ཕྱི་རྒྱལ་གྱི་བརྩམས་སྒྲུང་སྐད་གྲགས་ཆེན་པོ་དེ་ཚོ་ཡོད། དེ་གས་ཚང་མ་ལ་ཚུར་བསྒྱུར་ཐུབ་མཁན། དབྱིན་བོད་གཉིས་ཀྱི་ཐོག་ནས་མཁས་པ་ཧང་སང་བསམ་གྱིས་མི་ཁྱབ་པ། ཡིན་ན་དེ་ཚོ་ཕྲག་དོག་བྱས་མ་དགའ་ག་རེ་བྱས་སོང་། རྒྱལ་བ་རིན་པོ་ཆེ་ངོ་བསྟན་ས་རེད་ཟེར་མི་དཀར་པོར་ཞྭ་ནག་པོ་དེ་འདྲ་གཡོག་བྱས་ཡིན་པ། མཐའ་མ་ནི་འུ་ཐུག་ནི་མི་འཇུག་ཅི་ལ་འདྲི་ལ་ནང་ལོགས་དངོས་གནས་དྲང་གནས་ཅིག་མི་མེད་རང་མེད་བཟོ་དགོས་ཐུག་སོང་། ག་རེ་མི་འུ་ཐུག་འགྲོ་གི་ཡོད་ར། དེ་འདྲའི་གི་མི་ངན་ཡོད་རེད། ཨ་མདོའི་ནང་ལོགས། དེ་འདྲའི་གི་མི་ནག་པོ་བཟོ་ཐུབ་བྱས་ནི་མི་དགའ་ཕྲག་དོག་བྱས་འདི་ཅི་ཡོད་ར་ཕྲག་དོག་དེ་འདྲ་ག་ལན་འདི་མི་ངན་དེ་འདྲའི་གི་ལུས་ནང་བཞིན་དེ་འདྲ་རྐྱང་རྐྱང་ནི། དེ་འདྲའི་ཧ་ལས་གི་ཨ་མདོའི་ནང་ལོགས་མི་མང་པོ་འདུག་ཟེར། དེ་སྐད་བྲིས་ཏེ་བསམ་བློ་བཏང་ཟེར། མགོ་རྗེ་ཙོང་ཁ་པ་ནས་བཟུང་སྟེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཐུག་པ་ཐམས་ཅད་ཀྱིས་ཨ་མདོའི་མི་མང་གི་དཀའ་ལས་བརྒྱབ་ནས་བཟོ་བཞག་འཇོག་གི་མཚན་སྙན་གྲགས་དེ། ཐུག་པ་སྣོད་ཀུན་ཏུ་ཞུ་དུས་གཅིག་གིས་བསྡད་ཀྱི་འདུག་ད་ཟེར། རྣམ་པ་ཁ་ཤས་གཅིག་གིས་བསྡད་ཀྱི་འདུག་ད་ཟེར། ཁྲོམ་ལ་བཏང་གི་འདུག་ད་ཟེར། རྣམ་པ་ཚོ་བྱ་རོགས་རེད་འདུག་ད་ཟེར། ཨ་མདོའི་གི་མཚན་སྙན་གསོ་གི་འདུག་ད་ཟེར། ཨ་མདོ་མི་མང་ཤི་ཡོད་མ་རེད་ད་ཟེར། ཨ་མདོ་མི་མང་རྒྱ་ཆེན་མི་མང་སྡོད་འདུག་ཡོད་རེད་ཟེར་ད། ཧྲ་ཏག་ཏག་བྱས་ནས། མི་རིགས་ལ་ཤ་ཞེན་དང་ལ་རྒྱ་མེད་མཁན་དེ་འདྲས་མ་རེད་ད་ཟེར། ཨ་མདོ་ཡོད་ཅེས་ཨ་ཡིན། སྔ་མ་སོག་པོའི་གི་སྐབས་སུ་ནི་ག་ཚོད་འཛིང་ཡོད་རེད། དེ་ཡི་རྗེས་སུ་ནང་ལོགས་མ་ཧྥུ་ཧྥུང་གི་དམག་ལས་མ་ཧྥུ་ཧྥུང་གི་ད་ཨ་མདོ་ག་ཚོད་འཛིང་ཡོད་རེད། ཧ་ལས་གི་འཛིང་ཡོད་རེད། དཀའ་ལས་མ་བརྒྱབ་པ་མ་རེད་མི་རིགས་ཀྱི་དོན་དུ། མི་རྒྱུ་གཉིས་ཀྱི་འགྲོ་སོང་དང་མི་རྐང་གཅིག་དང་གཉིས་སྐད་ཆ་མ་རེད་ད་དེ་ཚོ། མི་ཁྲི་ཕྲག་དང་འབུམ་ཕྲག་གི་དཀའ་ལས་བརྒྱབ་འགྲོ་སོང་དང་དུས་སུ་བྱས་ནས་མི་རིགས་ཀྱི་ཐོག་ནས་བོད་རྒྱལ་ཁབ་ཟེར་བ་དེ་རྩ་བ་ཆེན་པོ་བྱས་ནས་དུས་སུ་འཛིང་འདུག་ཡོད་རེད། དཀའ་ལས་བརྒྱབ་འདུག་ཡོད་རེད། དེ་ཚོ་བྲིས་ཏེ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་མདོ་གི་མི་ངན་ཁ་ཤས་ཅིག་གིས་ཁྲོམ་ལ་བཏང་འདུག་ད་ཟེར། ངས་ད་རེས་དེ་ཞུ་འདོད་བྱུང་ཡོད། དེ་འདྲ་སོང་ཙང་ཨ་ནི་ཅི། ད་ལྟའི་གི་ཆ་ནས་ཡིན་ན་མི་ངན་དེ་ཚོ་གྲས་ཀྱི་མིང་ཆེན་ན་ཤུགས་ཆེན་ན་སྡུག་ཅག་ཅིག་གིས་ག་རེ་བྱས་ཡོད་ཟེར་ན། ད་ང་ཚོའི་རོགས་པ་ནང་ལོགས་དེ་འདྲ་ཐུག་འདུག་ད། ང་ཕྱི་དང་ཆོལ་ཁ་གསུམ་གི་མི་ཚང་མ་དང་མཉམ་དུ་འགྲོ་གི་ཡོད། ང་ན་རོགས་པ་ན་ཡིན་ན་མང་ཆེ་ཤོས་ཤིག་ཨ་མདོ་གི་མི་རེད། ཕར་ཚུར་འགྲོ་འདི་ཡོད། རྒན་ཁྱོད་ག་རེ་བྱས་འགྲོ་འདི་ཡིན་ཟེར། ཨ་མདོ་རེད་འདུག་ཟེར། དེ་འདྲའི་བཤད་བྱ་ཚུལ་གྱི་བཟོ་གི་འདུག་ཁྱོད་རང་ཚོ། སུས་བཟོ་གི་ཡོད། ངའི་གྲོགས་པོ་དེ་ཚོ་མ་རེད། ང་གཡས་གཡོན་འགྲོ་འདི་ཡིན་གི་དེ་ཚོ་མ་རེད། མི་ངན་ཁ་ཤས་ཅིག་གིས་ཡིན་ནོ། ལས་ཀ་སྡུག་ཅག་བྱས། མི་རིགས་ནང་ལོགས་དཀྲུག་ཤིང་རྒྱུ། སོ་སོ་ཕ་ཡུལ་གཅིག་པ་ནང་ལོགས་དཀྲུག་ཤིང་རྒྱུ། མི་རིགས་ནང་ལོགས་མགོ་གཅིག་ཡ་བཅག་འོང་ན་དེ་ནང་ལོགས་ཕྲག་དོག་བྱས། མི་ངན་དཔུང་སྒྲིག་བྱས་ནས། ཐུགས་སུ་བྱས་ནས་ལས་ཀ་བྱས་པ་སོང་ཙང་། ཨ་ནི། མདོ་དབུས་ཁམས་གསུམ་ནང་ལོགས་ཀྱི་མི་མང་ཅིག་ཡིན་ན་ང་ལྟ་བུ་ཅིག་ནང་ལ་དེ་འདྲ་བཤད་ཚ་ལས་ཀྱི་འདུག་ཟེར། དེ་འདྲ་ཁོ་ཚོས་བཤད་འདུག་སེམས་ཁམས་ཕོག་ཐུག་གཏོང་བྱེད་སུ་རེད། རྗེ་ཙོང་ཁ་པ་རེད་མ་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རེད་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རེད་མ་རེད། ཨ་མདོའི་རྒྱ་ཆེན་མི་མང་གིས་རང་ལུས་མེ་མཆོད་ཕུལ་ནི་རེད་མ་རེད། ཨ་མདོའི་རྒྱ་ཆེན་མི་མང་གིས་སོག་པོ་དང་འཛིང་ནི་རེད་མ་རེད། ཨ་མདོའི་རྒྱ་ཆེན་མི་མང་མ་ཧྥུ་ཧྥུང་དང་འཛིང་ནི་རེད་མ་རེད། ཨ་མདོའི་རྒྱ་ཆེན་མི་མང་གིས་གོ་མིན་ཏང་དང་འཛིང་ནི་རེད་མ་རེད། ཨ་མདོའི་རྒྱ་ཆེན་མི་མང་གིས་གུང་ཁྲན་ཏང་དང་འཛིང་ནི་རེད། དེ་ཚོའི་རྐྱེན་བྱས་ནི་མ་རེད། རྐྱེན་ག་རེ་བྱས། བཙན་བྱོལ་སྤྱི་ཚོགས་ནང་ལ་མི་ངན་ཁ་ཤས་ཅིག་གིས། དེ་འདྲའི་གི་ཆོལ་གསུམ་བོད་མི་གི་སེམས་ཁམས་ནང་ལོགས་ན་ཨ་མདོ་ཟེར་རུ་མཐོང་འོང་དུས་ནི། ནང་སང་སྡུག་ཅག་གི་ཚོར་བ་ཁོ་ནས་ངས་དེ་འདྲའི་ཅིག་བཟོ་ཚར་འདུག་ཨ་ཟེར། དེ་ག་རེ་ཟེར་ན་ཨ་མདོའི་གི་ནང་ལོགས་ལ་ཡོང་བཞག་འཇོག་གི་ཨ་མདོ་གཞིས་ལུས་མི་མང་མ་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལ་མི་ངན་ཁ་ཤས་ཅིག་གིས་ཨ་མདོའི་མིང་དེ་ཧ་ཅང་གི་གསོ་གི་འདུག་ཨ་མདོ་ཟེར་བ་དེ་མ་ཤེས་གོང་ནས་ལྟ་མཁན་མ་ཤེས་གོང་ནས་བྱ་རོག་གི་མིག་གི་ལས་ཀ་དེ་འདྲ་ལས་གི་འདུག་ དེ་འདྲ་སོང་ཙང་ད་རེས་ང་འདི་ཡི་ཐོག་ནས་བཅར་ནས། མདོ་སྨད་རྟ་ཡི་ཆོལ་ཁ་གི་རྒྱ་ཆེའི་མི་མང་ནང་། གསོལ་འདེབས་ག་རེ་ཞུ་ངེས་འགྲོ་རེད་ཟེར་ན། མི་ངན་དེ་སྐད་བྲིས་དུ་རྒྱབ་སྐྱོར་མ་བྱེད། མི་ངན་དེ་སྐད་བྲིས་དུས་ནང་ནི་ཚོ་འགྲིག་པོ་བྱས། དེ་ནི་ཁོ་ཚོས་ནི་བསམ་བློ་གི་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་སློབ་སྦྱོང་བྱས་ནས། ད་ང་ཚོ་འགྲོ་ཚིག་གི་ནང་ཀ་དེ། ང་ཚོ་ཆོལ་གསུམ་ཆིག་སྒྲིལ་མ་བྱས་པ་བྱས་ནས་འདུག་ཟེར་འགྲོ་ན་ང་ཚོས་ཀྱི་ནང་ཀ་མེད་པ་དེ་ཚོ་བྲིས་ཏེ་གསལ་པོ་ཡག་པོ་ཅིག་ཕར་སྟོན་ཐུབ་དགོས་རེད། དེ་འདྲ་སོང་ཙང་ཨ་མདོའི་རྒྱ་ཆེའི་མི་མང་ལ་ད་རེས་ངས་འདིའི་ཐོག་ནས་འདུག་ཟེར་གསོལ་འདེབས་ཅིག་ཞུ་ངེས་འགྲོ་གི་ཡོད། དེ་ཚོས་ཀྱི་ལྟ་བ་ལོག་པ་ནང་ལོག་པ་དེ་ཚོ་མ་འགྲོ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བཀའ་ག་རེ་གནང་འདུག་དགོངས་པ་ག་རེ་བཞེས་འདུག་ཆོལ་གསུམ་ཆོས་ལུགས་དང་བཅས་པའི་སྤྱི་ཡོངས་ཀྱི་དགོངས་པ་བཞེས་ནས་དགོངས་པ་ཟབ་པ་རྒྱ་ཆེ་བ་ཕུགས་ཐག་རིང་བ་དེ་གས་ལ་ཡ་བྱ་སྤྱོད་བྱེད་དགོས་རེད་མ་གཏོགས། གཞན་དག་དེ་འདྲ་གི་མི་ངན་རེ་ཟུང་སྤྱོད་ངན་རེ་ཟུང་གི་འདུག་སེ་བྱས་ནས་དེ་ཚོའི་རྗེས་སུ་འབྲང་ཡོད་མ་རེད། ད་ནི་ཁ་ཐོག་ངས་འདི་གང་ཉན་ཞིག་བཞག་ཡོད། ཡུ་ཊུབ་སྒང་། ཨ་མདོ་མི་གཅིག་སྐད་ཆ་ག་འདྲ་བཤད་ཡིན། བས། མི་རྩ་མེད། མི་དེ་འདྲ་གི་འདུག་བ་རྩ་མེད། སྐད་ཆ་ག་རེ་བཤད་ཡིན། མདོ་སྟོད་ཟེར་བ་དེ་ལོགས་སུ་ཕར་ཕུད། དབུས་གཙང་དང་མདོ་སྨད་གཉིས་དེ་ཕར་མཉམ་རུབ་བྱས། མདོ་སྟོད་ལོགས་སུ་ཕུད་ཡ་དེ། རྒྱལ་བ་རིན་པོ་ཆེ་དགོངས་དོན་རེད་མདོག་མདོག་གི་སྐད་ཆ་དེ་འདྲ་བཤད་ཡིན་འདུག་དེ་ངས་མ་རེད་ག་རེ། དེ་རྒྱལ་བ་རིན་པོ་ཆེ་མཚན་སྨད་མ་རེད་ག་རེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་འབྱེད་བྱས་སོང་ག་དུས་བྱས་ནམ་ཡང་བྱས་མྱོང་ཡོད་མ་རེད། མི་དེ་འདྲའི་གི་ལྟས་ངན་མི་ཤི་ཐང་མི་ཤོག་གཅིག་མནན་པ་རེད་དེ་སྐད་ཆ་བཤད་སྟངས་ཅིག་ཡོད་རེད། མི་ལུག་ནང་གི་སྐད་ཆ་དང་སྐད་ཆ་དེ་ཚོ་རེད་ལུག་སྐད་ཆ། དེ་འདྲའི་གི་མི་ངན་དོན་འོས་འདུག་དེ་འདྲའི་སོང་ཙང་ད་རེས་འདིའི་ཐོག་ནས་བཅར་ནས། ཨ་མདོའི་རྒྱ་ཆེན་མི་མང་གིས་བཞག་པའི་གི་མཚན་སྙན་དང་། ཨ་མདོའི་གི་ཡུལ་ནང་ནང་ལོགས་ལ་བྱུང་ཆོས་ཕྱོགས་ཀྱི་མཁས་དབང་དེ་ཚོ་བཞག་པའི་གི་མཚན་སྙན་དང་། མི་རིགས་ཀྱི་རིག་གནས་ཀྱི་ཐོག་ནས་བཞག་པའི་གི་མཚན་སྙན་དང་། ཁྱད་པར་དུ་དེའི་ཐོག་ནས་ག་རེ་ལབ་དགོས་ཀྱི་རེད། ཨ་ནི་མི་མང་སྐུ་ལས་རྒྱག་གི་བཞག་པའི་གི་མཚན་སྙན་དེ་གས་བྲིས་ཏེ་སྲུང་སྐྱོབ་བྱེད་ཡ་དེ་ཨ་མདོའི་མི་མང་གི་ལས་འགན་ཡོད་ད། དེ་ཨ་མདོའི་མི་མང་གི་མཚན་སྙན་དེ་གས་སྲུང་སྐྱོབ་བྱེད་རོགས་བྱོས། སྲུང་སྐྱོབ་བྱེད་དགོས་ཀྱི་འདུག་དེ་སྲུང་སྐྱོབ་བྱེད་པ་ལ་ཐོག་མའི་གི་ཆ་ནས་ནང་ལོགས་ཀྱི་བྱ་རོགས་དེ་གས་བྲིས་ཏེ་ནོ། འདུག་སེ་བྱས་ཏེ་ཅིག་འོ་ད་སློབ་གསོ་རྒྱག་ཐུབ་པ་དང་འདུག་སེ་བྱེད་དགོས་ཀྱི་འདུག་མ་གཏོགས་ཁྱོད་མི་ངན་བཟོ་ཚར་ད་ཟེར་བྱ་རོགས་དེ་གས་བྲིས་ཏེ་ལྟས་ངན་དེ་གས་བྲིས་ཏེ། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་ཨ་མདོའི་རྒྱ་ཆེན་མི་མང་འདུག་སེ་བྱས་ནས་ལ་རྒན་གྱི་གསོལ་འདེབས་དེ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། སྤྱིར་བཏང་ནས་ད་ལྟ་གི་མི་ཚོ་གི་ཨ་མདོ་རེད་ཟེར་མཐོང་སྣང་སྡུག་ཅག་སླེབས་འདུག་ཨ་མདོ་ཟེར་དེ་དེ་འདྲའི་མཐོང་སྣང་སྡུག་ཅག་བྱེད་དགོས་ཀྱི་གནད་དོན་ཡོད་མ་རེད་ད། ག་རེ་ཟེར་ན་ཨ་མདོ་གི་མི་ཟེར་བ་དེ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ཐོག་ནས་ལྟ། ཆོས་ཕྱོགས་ནས་ལྟ། སྲིད་ཕྱོགས་ནས་ལྟ། རིག་གཞུང་གི་ཐོག་ནས་ལྟ། གང་གི་ཆ་ནས་ལྟ་བ་ཡིན་ན། དེ་འདྲའི་མཐོང་སྣང་སྐྱོ་པོ་ཡོང་དགོས་ཡ་ཅིག་དང་གཞི་རྩ་རྩ་བ་ནས་མེད་པའི་གནད་དོན་ཆགས་ཀྱི་ཡོད་རེད། དེ་ནི་ཡིན་ནའང་མི་ངན་རེ་ཟུང་ཅིག་གིས་བྱེད་སྟངས་ངན་པ་ལ་བརྟེན་ནས་ཨ་ནི་མི་མང་གི་སེམས་ཁམས་བག་ཆགས་སྡུག་ཅག་དེ་འདྲ་བཞག་འདུག་དེ་སྐད་དེ་ང་ཚོས་སེལ་ཐུབ་ཡ་དེ་གལ་ཆེན་པོ་རེད། དེ་ཨ་མདོའི་མི་མང་ཙམ་མ་ཚད་བོད་རིགས་རྒྱ་ཆེ་མི་མང་ཚང་མ་ལ་ཡོད་ད། འགས། འོ་ད་འདུག་སེ་བྱས་ནས་ད་རེས་འདིའི་ཐོག་ནས་ཀྱང་འདི་འདྲའི་ཅིག་ཞུ་འདོད་བྱུང་། རྣམ་པ་ཚོ་ནང་དེ་ཚོ་ཚང་མ་དེ་ང་རང་གི་བསམ་ཚུལ་དང་རེ་བ་དང་ད་དེ་འདྲའི་ཅིག་རེད། ཚང་མ་ནི་ཡ། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན། ཨ་ནི་སང་ཉིན་རྣམ་པ་ཚོ་མདོ་སྟོད་མི་ཡི་ཆོལ་ཁ་ནང་ལོགས་རྟ་རྒན་མ་ཤི་གོང་ནས་བྱ་རོག་གི་མིག་གོ་སྟངས་དེའི་གི་བརྒྱུད་རིམ་དེ་ཞུ་གི་ཡིན། རྣམ་པ་ཚོ་གི་གསན་གཟིགས་གནང་བ་མ་བརྗེད་པ་གནང་རོགས་གནང་ཟེར་ཞུ་ཡ་ཡིན།